གོང་ས་མཆོག་གི་སྐུ་ཁམས་གསལ་ཐང་ཡིན་སྐོར་སྐུ་འོག་གི་བླ་སྨན་ནས་གསུངས་འདུག། ཁྲི་འདུ་རྫོང་ཁོངས་སུ་ཡོད་པའི་སློབ་གྲྭ་ཁག་གི་སློབ་མ་བྱིས་པ་རྣམས་དམག་སྦྱོང་ཚར་རྒྱག་གི་ཡོད་འདུག། ནིའུ་ཡོག་ཏུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་དགོས་པའི་ལས་འགུལ་སྤེལ་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་ཟླ་གཉིས་པ་གི་ཚེས་25་དང་སྤྱི་ལོ་2018་སྤྱི་ཟླ་4་པ་གི་ཚེས་10་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆུ་ཆེན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་སྔོན་མགུལ་ཆམ་ཕྲན་བུ་བཞེས་པར་བརྟེན། རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་བྱུང་བའི་རྗེས་སུ་སྐུ་ཁམས་གསལ་ཐང་ཡིན་སྐོར་སྐུ་འོག་གི་བླ་སྨན་མཆོག་གིས་གསུངས་འདུག། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉེ་དུས་མགུལ་ཆམ་ཕྲན་བུ་བཞེས་པའི་རྐྱེན་གྱིས་མགུལ་མ་བདེ་བ་བྱུང་བར་བརྟེན། ཟླ་འདིའི་གི་ཚེས་2་ཉིན་བཞུགས་སྒར་རྒྱལ་བའི་གི་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ཞུ་བར་ཆིབས་བསྒྱུར་བསྐྱངས་པ་དང་། ཟླ་འདིའི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཚུར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ཅིང་། གོང་ས་མཆོག་གི་ལྷན་དུ་ཆེད་བཅར་ཞུས་པའི་སྐུ་འོག་གི་ཕྱི་ལུགས་བླ་སྨན་ས་ཏུ་ཚང་ཚེ་བརྟན་རྡོ་རྗེ་ལགས་ལ་གོང་ས་མཆོག་གི་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ཞུས་པའི་གྲུབ་འབྲས་ཇི་བྱུང་སྐོར། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པར་ཁོང་གིས། ཉེ་ཆར་གོང་ས་མཆོག་གིས་མགུལ་ཆམ་བཞེས་པའི་རྐྱེན་གྱིས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་ནས་མགྲིན་པ་གི་སྨན་པ་བསྟེན་གཏུགས་གནང་བའི་རྗེས་སུ་གསོལ་སྨན་སོགས་འབུལ་བཞེས་ལེགས་གྲུབ་བྱུང་ཡོད་སྟབས། ད་ཆ་མགོན་པོ་གང་ཉིད་སྐུ་གཟུགས་གསལ་ཐང་ངང་བཞུགས་སྒར་ལ་ཚུར་ཆིབས་བསྒྱུར་བསྐྱངས་གནང་ཡོད་སྐོར་གསུངས་འདུག། ད་དུང་སྐུ་འོག་གི་བླ་སྨན་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་བའི་ཆ་ནས་སྔར་དང་མི་འདྲ་བར་སྐུ་ཐང་ཆད་པའི་གནད་དོན་ལས་དེ་མིན་སྐུ་འོག་གི་འཕྲོད་བཞེས་ཀྱི་གནས་སྟངས་ཡག་པོ་ཡོད་སྐོར་མུ་མཐུད་ནས་གསུངས་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་དུ་མཁས་དབང་ཟླ་བ་ནོར་བུ་ལགས་རྗེས་དྲན་གྱི་གཏམ་བཤད་ཚོགས་འདུ་ཞིག་ཚུགས་ཡོད་འདུག། འདི་གི་སྐོར་སངས་རྒྱས་རྒྱལ་མཚན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། སྤྱི་ཟླ་4་པའི་ཚེས་9་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་སློབ་ཆེན་དེའི་བོད་དོན་གླེང་སྟེགས་ཞེས་པའི་ཚོགས་ཆུང་གིས་གོ་སྒྲིག་བྱས་པའི་མཁས་དབང་ཟླ་བ་ནོར་བུ་ལགས་རྗེས་དྲན་གྱི་མཁས་པའི་གཏམ་བཤད་ཀྱི་ཚོགས་འདུ་ཐེངས་བཞི་པ་ཚོགས་ཡོད་པ་དང་། ཐེངས་འདིའི་གཏམ་བཤད་ཚོགས་འདུའི་ཐོག་ཏུ་ཁ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་ཡོད་པའི་ཀོ་ལིམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཚེ་རིང་ཤཱཀྱ་ལགས་དང་། ལྡི་ལིའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་མ་དང་། ཕྱི་རྒྱལ་གྱི་སློབ་མ་ཁག་ཅིག་གིས་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་གཏམ་བཤད་དང་དྲི་བ་དྲིས་ལན་སོགས་མཛད་ཡོད་པ་རེད། ཐོག་མར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སློབ་མ་རྒྱལ་མཚན་ལགས་ཀྱིས་ཚོགས་འདུའི་ངོ་སྤྲོད་གནང་དོན་དུ། ཐེངས་འདིའི་སྐབས་བཞི་པའི་མཁས་དབང་ཟླ་བ་ནོར་བུ་ལགས་རྗེས་དྲན་གྱི་ཚོགས་འདུའི་ཐོག་ཏུ་སྐུ་མགྲོན་གཙོ་བོ་སློབ་དཔོན་ཚེ་རིང་ཤཱཀྱ་ལགས་དང་། སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་རྣམ་གཉིས་གཙོས་པའི་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མཁས་དབང་ཟླ་བ་ནོར་བུ་ལགས་ནི་བོད་ཀྱི་སྤྱི་ཚོགས་ཚན་རིག་པའི་ཁྲོད་ཀྱི་མི་སྣ་གལ་ཆེན་ཞིག་ཡིན་པ་དང་། ཁོང་གིས་བོད་ཀྱི་སྤྱི་ཚོགས་ལམ་ལུགས་ཤེས་རྟོགས་བྱེད་པར་སྤྱི་ཚོགས་ཚན་རིག་ནང་གི་ཐབས་ལམ་སྣ་མང་བེད་སྤྱོད་བྱས་པར་མ་ཟད། དཔེ་དེབ་སྣ་ཚོགས་འབྲི་རྩོམ་གནང་བ་ལ་བརྟེན་ནས་བོད་དང་བོད་མིའི་གནས་ཚུལ་ནི་འཛམ་གླིང་མི་མང་ལ་གསལ་སྟོན་གནང་ཡོད་པ་རེད་ཅེས་ངོ་སྤྲོད་གནང་བྱུང་། དེ་ནས་སློབ་དཔོན་ཚེ་རིང་ཤཱཀྱ་ལགས་ཀྱིས་མཁས་དབང་ཟླ་བ་ནོར་བུ་ལགས་ཀྱི་མི་ཚེའི་ལྟ་བ་དང་འབྲེལ་བའི་གཏམ་བཤད་གནང་དོན། And the second aspect which I'd like to focus is on his autobiography, The Red Star over Tibet. And I titled this talk, his memorial talk, actually called it the Interrogating the Red Star, you know. དེ་བཞིན་དུ་མཁས་དབང་ཟླ་བ་ལགས་ཀྱིས་རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ལ་ལྟ་སྟངས་དང་། བོད་ཀྱི་རིག་གཞུང་གི་ཐོག་ལ་སྲིད་བྱུས་གནང་བའི་ཐབས་ལམ་གྱི་བསམ་ཚུལ་སོགས་འགྲེལ་བརྗོད་གནང་ཡོད་པ་རེད། དེ་ནས་བོད་དོན་གླེང་སྟེགས་ཀྱི་ཚོགས་མི་ཕུན་ཚོགས་ཆོས་འཕེལ་ལགས་ཀྱིས་ཐེངས་འདིའི་རྗེས་དྲན་ཚོགས་འདུ་འདི་སྔོན་མ་དང་མི་འདྲ་བར་གོ་སྒྲིག་བྱས་ཡོད་པ་སོགས་ཀྱི་སྐོར་ལ་གསར་འགོད་པར་བརྗོད་དོན། མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་དེ་རིང་གི་གཏམ་བཤད་བཞི་པོ་དེ་ཆགས་བསྡད་ཡོད་རེད་རོ། སྤྱིར་བཏང་ང་ཚོའི་གི་དེ་2015་ནས་བྱས་ནས་ང་ཚོའི་གི་ད་ག་ལབ་དགོས་རེད། མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་ཚོགས་འདུ་ལབ་ནས། Symposium in the Memory of Professor ཟླ་བ་ནོར་བུ་ལབ་དེ་འདྲས་ཅིག་ཚོགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོའི་གི་ད་ལོ་དེ་འགྱུར་བ་བཏང་ནས་ང་ཚོའི་གི་མཁས་དབང་ཟླ་བ་ནོར་བུ་Memorial Lecture ལབ་ནས། མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་གཏམ་བཤད་ལབ་ནས་འདི་བཟོས་རེད། འདི་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་སྒང་ལ་ཐུག་བསྡད་ཡོད་ལབ་ན། སྔོན་མ་ཡིན་ན་ང་ཚོ་བརྗོད་གཞི་མང་པོ་ཅིག་ལ། ད་ང་ཚོའི་གི་བོད་དོན་དང་འབྲེལ་བའི་བརྗོད་གཞི་མང་པོ་ཅིག་ལ་ང་ཚོའི་གི་འདི་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱེད་ཡ་དང་གཏམ་བཤད་བྱེད་ཡ་འདི་བྱེད་ཀྱི་ཡོད་རེད། ད་ལན་ཡིན་ན་བོད་དང་འབྲེལ་བའི་ཨ་ནི་བརྗོད་གཞི་ཁ་ཚང་གཅིག་གི་ཐོག་ལ་ཨ་ནི་ང་ཚོའི་གི་ཞིབ་འཇུག་བྱེད་ཡ་དམིགས་ཡུལ་དེ་བྱས་ནས། ཨ་ནི་བོད་ཀྱི་མཁས་དབང་རྒན་གྲས་ཅིག་ད་སྐད་བཏང་ཡ་ད་དེ་འདྲའི་འདྲ་བོ་འཆར་གཞི་འདྲ་བོ་ཅིག་བྱས་རེད། མཁས་དབང་ཟླ་བ་ནོར་བུའི་རྗེས་དྲན་གྱི་ཚོགས་འདུའི་སྐབས་སུ་བོད་ཀྱི་མཁས་དབང་དང་སློབ་མ་མང་པོས་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱལ་མཚན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བོད་ཡུལ་ཤུལ་ཁྲི་འདུ་རྫོང་ཁོངས་སུ་ཡོད་པའི་སློབ་གྲྭ་ཁག་གི་སློབ་མ་ཟུར་པ་རྣམས་གཞུང་ཕྱོགས་ནས་སློབ་གྲྭ་གི་རྩེད་ཐང་དུ་འདུ་སྐོང་གིས་དམག་སྦྱོང་ཚར་བཅུག་གི་ཡོད་འདུག་ས་གནས་དཔོན་རིགས་ཀྱིས་ས་གནས་ནང་སློབ་གྲྭ་ལ་བསྐྱོད་མི་མྱོང་མཁན་གྱི་སློབ་མ་མེད་པའི་རྣམ་པ་བསྟན་ཐབས་སུ། ཟླ་བ་སྔོན་མ་ནས་ཁྲི་འདུ་རྫོང་ཁོངས་སུ་སློབ་ཟུར་ཁག་ཅིག་བསྐྱར་དུ་བསྐོངས་ནས་སློབ་མ་ཡིན་མདོག་གིས་དམག་སྦྱོང་བྱེད་བཅུག་པ་ཡིན་འདུག་དེ་དང་འབྲེལ་བའི་སྐོར་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་བའི་ནང་། ཁྲི་འདུ་རྫོང་ཁོངས་ཀྱི་སྡེ་བ་10་ཙམ་ནང་ཡོད་པའི་སློབ་ཟུར་སློབ་མ་300་ལྷག་ཙམ་ཞིག་ཁྲི་འདུ་རྫོང་དུ་འདུ་སྐོང་བྱས་ནས་ཉིན་ལྟར་སློབ་གྲྭ་གི་རྩེད་ཐང་དུ་དམག་སྦྱོང་བྱེད་བཅུག་གི་ཡོད་པ་དང་། སློབ་ཟུར་དེ་དག་ནི་ནང་མི་བཟའ་ཚང་ཡོད་པའི་ཁྱིམ་ཚང་གཉེར་མཁན་མང་ཆེ་བ་ཡིན་ཞིང་། དེ་མིན་དགོན་སྡེ་ཁག་ནང་གི་དགེ་འདུན་པ་དང་བཙུན་མ་ཡིན་པ་དང་། དེ་དག་བྱས་པའི་དམིགས་ཡུལ་གཙོ་བོ་ནི་གོང་རིམ་གྱི་དཔོན་རིགས་ས་གནས་ནང་ལྟ་སྐོར་དུ་ཡོང་སྐབས་སློབ་ཟུར་དེ་དག་སློབ་མ་ཡིན་ཁུལ་གྱི་རྣམ་པ་ཞིག་བསྟན་ཐབས་ཡིན་པ་ངོ་སྤྲོད་གནང་འདུག་བཙན་བྱོལ་བོད་མི་གི་སྟེང་ནས་རྒྱ་གར་རྡ་རམ་ས་ལ་གི་ཁུལ་དུ་བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་སོགས་ནས་རྒྱལ་སྤྱི་གི་འཕྲོད་བསྟེན་ཉིན་མོ་སྲུང་བརྩི་བྱས་ཡོད་སྐོར། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ལོ་རྟག་པར་སྤྱི་ཟླ་4་པའི་ཚེས་པ་7་ཉིན་མོ་ནི་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཉི་མ་ལ་གཏན་འབེབས་གནང་སྟེ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གཙོ་བོར་བྱས་ནས་ཡུལ་ལུང་གང་སར་འཕྲོད་བསྟེན་སྒྲིག་འཛུགས་འདྲ་མིན་ནས་ཉམ་ཐག་ལ་འཕྲོད་བསྟེན་གྱི་བརྟག་དཔྱད་དང་། སྨན་སྦྱིན་རྒྱ་ཆེར་གནང་སྲོལ་ཡོད་པ་ལྟར། ད་ལན་སྤྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་པ་7་ཉིན་མོར་ཡང་། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ་འཛམ་གླིང་འཕྲོད་བསྟེན་ཉི་མ་སྲུང་བརྩི་མཚོན་པར། བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་། རྡ་རམ་ས་ལ་བདེ་དོན་དང་ཀུན་ཕན་ལས་ཁུངས། ས་གནས་རྒྱ་གར་སྨན་ཁང་བཅས་ནས་ནད་རིགས་ཀུན་ལ་སྨན་སྦྱིན་རྒྱ་ཆེར་གནང་ཡོད་པ་མ་ཟད། དམིགས་བསལ་འགོས་ནད་ཀྱི་རིགས་མཆིན་པའི་གཉན་ཚད་དང་གཉན་ནད་རེག་དུག་ཟ་ཁུ་གཅིན་སྙིའི་ན་ཚ་བཅས་ལ་རིན་མེད་ཀྱིས་བརྟག་དཔྱད་གནང་བཞིན་པ་དང་མཚུངས། ཁྲག་ཤེད་དང་མིག་སོ་དང་སེམས་ཁམས་ཀྱི་ན་ཚ་བཅས་ལ་ཡང་བརྟག་དཔྱད་སྨན་བཅོས་གནང་གི་ཡོད་པ་དང་། ལྷག་པར་ཉམ་ཐག་དང་སློང་མོ་བ་ཚོ་ལ་ཉིན་གུང་གི་ཟ་མ་ཡང་རིན་མེད་ཀྱིས་ཕུལ་གྱི་ཡོད་ཅིང་། དེ་ལ་བོད་ཀྱི་སྨན་རྩིས་ཁང་གིས་རྣམ་ཀུན་གྱི་ན་ཚ་ཀུན་ལ་སྨན་སྦྱིན་གནང་གི་ཡོད་པར། རྒྱ་གར་དང་བོད་མི་ཕྱི་རྒྱལ་བ་བཅས་ནད་པ་འདྲ་མིན་བཅར་མཁན་ཡོང་གི་ཡོད་ཅིང་། སྨན་རྩིས་ཁང་ནས་རྒྱུན་ལྡན་ད་རྩ་བའི་ད་ལྟ་ཅིག་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ཅིག་རྒྱུན་ལྡན་བརྟག་དཔྱད་གནང་ཡ་འདི་གཞི་བཟུང་འགྲོ་བསྡད་ཀྱི་ཡོད་རེད། ད་སྨན་ད་ན་ཚ་ག་རེ་ཡིན་པའི་ནས་ཚང་མ་ལ་ད་ཅིག་གསོལ་སྨན་ཕུལ་བསྡད་ཀྱི་ཡོད་རེད། ད་རིང་འདི་ལ་ཅིག་ད་ཉི་མ་བདུན་རིང་ལ་ཉི་མ་གཅིག་ལ་ང་ཚོ་ད་རེས་ད་རྒྱལ་སྤྱིའི་འཕྲོད་བསྟེན་ཉིན་མོ་ལ་ཉི་མ་གཅིག་རིང་ལ་བྱས་ཡིན་ཡ་དེ་ལ་ད་ཉི་མ་བདུན་རིང་ལ་སྨན་སྦྱིན་ཕུལ་བསྡད་ཀྱི་ཡོད་རེད། འོ་འདི་རེད། གཞན་ཡང་ད་ལན་སྨན་སྦྱིན་གྱི་ལས་འགུལ་འདིས་ནད་པ་ཚོར་ཁ་ཡོད་ལག་ཡོད་ཀྱིས་ཕན་པ་དང་སྟབས་བདེ་ཡོང་གི་ཡོད་འདུག་ཅིང་། ད་དེ་ཕན་ཐོགས་ད་ཡོང་ཡས་ཡིན་རེད། ག་རེ་ཡིན་ཟེར་ན་ཕན་ཐོགས་ཆེན་པོ་འབྱུང་གི་ཡོད་པ་དེ་ཚོར་སྣང་ག་རེ་འདུག་ཟེར་ན་ཅིག་སོ་སོའི་མཐོང་སྣང་ལ་ཡ་ད་དེའི་ནང་ལོགས་ལ་ཡ་དཔེར་ན་དཔལ་འབྱོར་གྱི་དཀའ་ངལ་ཆེ། སྨན་ཁང་རྒྱ་ཆེན་པོ་འགྲོ་ག་བསམ་ན་ཡང་འགའ་ཤས་ནི་དཔལ་འབྱོར་དཀའ་ངལ་ཆེ་དེ་ཉིད། ཨམ་ཅོག་ལ་བོད་སྨན་འདི་བེད་སྤྱོད་བཏང་གི་ཡོད། ཅོ་ཅོ་ལ་འདི་རྒྱ་གར་སྨན་འདི་བེད་སྤྱོད་བཏང་གི་ཡོད། གཉིས་ཆ་ཡག་པོ་འདུག་བསམ་གྱི་འདུག་སྨན་སྦྱིན་པ་ཚོས་ནད་པ་རྙིང་བ་སྤྱི་ཡོངས་ཀྱི་ཐོག་བོད་སྨན་དང་འགོས་ནད་ཀྱི་རིགས་ཕྱི་ལུགས་ཀྱི་བརྟག་དཔྱད་གནང་རྒྱུ། སེམས་ཁམས་རིག་པ་བའི་སྡེ་ཚན་ཟུར་བཀར་གྱིས་སེམས་ཁམས་སློབ་གསོ་གནང་རྒྱུ་སོགས་གོ་སྒྲིག་གནང་ཡོད་ལ། ཡོད། དེ་རིང་དེ་ནང་ལ་ཡ་བརྟག་དཔྱད་བྱས་ནང་ལ་ཡ་སྨན་རྩིས་ཁང་གི་སྡེ་ཚན་བྱས་ནས་ད་ཅིག་ན་ཚ་རྙིང་པ་ག་རེ་ན་དེ་ཐོག་ལ་ཡ་བརྟག་དཔྱད་བྱེད་མཁན། བདེ་ལེགས་སྨན་ཁང་གི་གཅིན་སྙི་ན་ཚ་ཐོག་ལ་བརྟག་དཔྱད་བྱེད་མཁན། གཅིན་སྙི་ན་ཚ་འདྲ་བོ་བྱས་ན་བོད་པའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་སོང་ཙང་མ་དེ་ལས་ག་ལ་གང་འཚམ་འགྲོ་སོང་འགྲོ་གི་ཡོད་རེད་དེ། ཡིན་ནའི་གི་བདེ་ལེགས་སྨན་ཁང་དང་ང་ཚོ་མཉམ་རུབ་ཀྱི་ཐོག་ནས་འགྲོ་སོང་དེ་མི་མང་ནས་བསྡུ་མ་དགོས་པ་བྱས་ནས་བརྟག་དཔྱད་བྱས་ཏེ་གལ་ཆེན་པོ་བརྩིས་ནས་ང་ཚོས་བརྟག་དཔྱད་བྱེད་དང་གཅིག་དེ་ནས་ད་ལྟ་དེ་སོ་གི་བརྟག་དཔྱད་བྱེད་མཁན། མིག་གི་བརྟག་དཔྱད་བྱེད་མཁན། ལྷག་དོན་དུ་HIV་གི་དཀའ་ངལ་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཞེ་པོ་ཅིག་རེད་པས་ཟེར་ན་མ་རེད་དེ། ཡིན་ནའི་གི་ལོ་རེ་ལོ་རེ་མང་འགྲོ་གི་ཡོད་དང་དཀའ་ངལ་དེ་ཆེ་རུ་འགྲོ་གི་ཡོད་ཙང་HIV་གི་བརྟག་དཔྱད་བྱེད་མཁན་དེ་ཛོ་ནལ་ཧོ་སི་པི་ཊལ་ཡོད་རེད། ཁྲག་ཤེད་དེ་བདེ་དོན་གྱི་འཕྲོད་བསྟེན་ལས་བྱེད་ནས་གནང་གི་ཡོད་པ་བཞིན། རྒྱ་གར་གྱི་སེམས་ཁམས་བདེ་མིན་ལ་སློབ་གསོ་རྒྱབ་མཁན་གྱི་སྡེ་ཚན་བཅས་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཟླ་ཚེས་9་ནས་ཚེས་17་བར་ཨ་མི་རི་ཀ་ནང་གཞུང་འབྲེལ་འཚམས་ཕེབས་གནང་ཡོད་འདུག་སྲིད་སྐྱོང་མཆོག་འདི་ཚེས་6་ཉིན་ལྡི་ལི་ནས་ཨ་རི་གི་ནིའུ་ཡོག་གྲོང་ཁྱེར་ནང་ཕེབས་འབྱོར་གྱིས། འདི་ཚེས་9་ཉིན་ཨ་རིའི་གྲོང་ཁྱེར་ཨ་ཊ་ལན་ཊ་ནང་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་སུ་གཟིགས་སྐོར་དུ་ཕེབས་རྒྱུ་གི་ཐོག་ཨེ་མོ་རི་གཙུག་ལག་སློབ་གྲྭ་གི་སྤྱི་ལོ་2018་ལོ་བྷར་མིན་ལེག་ཊར་ཞེས་པའི་ལོ་རེ་གི་གསུང་བཤད་དེ་གི་ཐོག་བཙན་བྱོལ་བོད་མི་གི་དམངས་གཙོ་འཕེལ་རིམ་སྐོར་གསུང་བཤད་གནང་རྒྱུ་དང་། འདི་ཚེས་10་ཉིན་ཨ་ཊ་ལན་ཊ་ནས་ཝ་ཤིང་ཏོན་ལ་ཕེབས་ཐོན་གྱིས་སྤྱི་ཚེས་13་བར་ས་གནས་སུ་ལས་འཆར་ཁག་སྐྱོང་རྒྱུ་དང་། འདི་ཚེས་15་ཉིན་ནིའུ་ཡོག་བརྒྱུད་ཕེབས་ཐོན་གྱིས་སྤྱི་ཚེས་16་ཉིན་རྒྱ་གར་ལ་ཚུར་ཕེབས་འབྱོར་གནང་གཏན་འཁེལ་འདུག་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་དུ་བོད་ཀྱི་རྩོམ་པ་པོ་གྲགས་ཅན་དང་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ངམ་འཇམ་པོ་ལགས་ཀྱིས་བཟོས་པའི་ རྡོ་སྦྲང་ཞེས་པའི་གློག་བརྙན་ཞིག་བསྟན་ཡོད་པའི་སྐོར་ལ། འདི་ག་གསར་འགོད་པ་བཀྲ་ཤིས་དབང་མཚོ་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། བོད་ཀྱི་སྒྱུ་རྩལ་བ་དང་སྙན་ངག་མཁན། རྩོམ་སྒྲིག་པ་ལྕེ་ནག་ཚང་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལ་ལྗང་བུ་ལགས་ཞུ་བ་ཁོང་གིས་བཟོ་སྐྲུན་གནང་བའི་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་འབྲེལ་དང་འབྲེལ་བ་ཡོད་པའི་དངོས་བྱུང་ལོ་རྒྱུས་ཁག་ཕྱོགས་སྒྲིག་པར་ལེན་གནང་བའི་གློག་བརྙན་རྡོ་སྐས་ཅེས་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་སྔོན་འགྲོའི་གཟིགས་འབུལ་གནང་སོང་། 好像是在这个四亿万年以前呢。 གློག་བརྙན་དེའི་ནང་དུ་གཙོ་བོ་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་ལས་ལ་གཉེར་བའི་རྒྱ་མི་དང་ས་གནས་བོད་མིའི་དབར་ལ་ཚོང་ཤག་སྒྲིག་སྟངས། ད་ག་ནང་བཞིན་བོད་མིའི་ངོས་ནས་བླ་མ་ཞིག་གི་འགན་འཁྱེར་ནས་གཏེར་ཁ་སྔོག་སའི་ས་ཚིགས་འཚོལ་ཞིབ་དང་ས་ཆ་དེ་དག་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ཚན་པ་ཁག་ལ་ཚོང་འགྲེམས་བྱེད་པའི་བརྒྱུད་རིམ་ཁྲོད་ཀྱི་གློག་བརྙན་གྱི་ལས་གཞི་ཆ་ཚང་ལེགས་གྲུབ་མ་བྱུང་པའི་དུམ་ཚན་དང་པོ་དེ་སྐར་མ་70་ཅན་ཞིག་ཏུ་ཕྱོགས་སྒྲིག་གནང་སྟེ་གཟིགས་འབུལ་གནང་སོང་། བོད་མི་ཙམ་དུ་མ་ཟད། ནུབ་ཕྱོགས་པའི་མི་རིགས་མང་དག་ཅིག་ཕེབས་ནས་དྲི་བ་དྲིས་ལན་སྐབས་སུ་བོད་ནང་གི་བོད་མིའི་ལྟ་ཕྱོགས་དང་སྒྲུང་གཏམ་དེའི་མཇུག་འབྲས་མེད་དུས་དེའི་སྐོར་སོགས་ལ་བཀའ་འདྲི་ཞུས་པ་དེ་འདྲ་ཡང་བྱུང་སོང་། སྐབས་དེར་ལྗང་བུ་ལགས་ཀྱིས་འདི་ག་འགྲེལ་བརྗོད་གནང་ཡག་ལ། མི་སེར་རང་གིས་ད་ཁོར་ཡུག་གཏོར་བརླག་བྱས་པ་རེད་ཟེར་ན་བྱས་པ་རེད་ཟེར་ཅིག་ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་ཞེ་དྲག་དེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་མེད་ན་བསམ་གྱི་འདུག་ད་དོ་སྣང་བྱེད་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན་ད་ངས་འདི་རྗེས་ལ་ཡོང་གི་རེད། དཔེར་ན་གློག་བརྙན་ནང་ལ་གཏེར་ཁ་སྔོག་ས་དང་འཁྲིས་དེ་ལ་རྫས་འགྱུར་དང་དེ་ཚོ་སེམས་ཅན་ལ་དུག་ཕོག་ནས་ཤི་གི་ཡོད་པ་དང་ཨ་ནི་མི་ལ་ན་ཚ་བྱུང་གི་ཡོད་པ་དེ་འདྲ་བྱུང་བས་ན་ཨ་ནི་གཞི་ནས་ཅིག་དེ་བྱེད་ཀྱི་ཡོད་རེད། ཨ་ནི་ཡང་ཏོག་ཙམ་ཐག་རིང་པོ་གྲོང་པ་དེ་ཚོ་ཡིན་ན་ད་ཁོང་ཚོ་ཅིག་ན་ཤ་ཅིག་མིན་འགྲོ་ཟེར་ཅིག་མི་སེར་རང་གི་ངོས་ནས་དེ་འདྲའི་འདུ་ཤེས་དེ་ཡོད་ན་མེད་ན་བསམ་གྱི་འདུག་ད་ང་ཚོ་དེ་འདྲའི་བཟོ་ཡ་དེ་ཚོ་མི་སེར་གྱི་འདུ་ཤེས་དེ་སྐྱེ་ཡ་ད་དེ་ཚོ་སྐོར་ལ་ཅིག་ཁྱེད་རང་གི་ཁོར་ཡུག་དེ་འདྲའི་རེད་ཟེར་ཅིག་སོ་སོའི་ངོས་འཛིན་ཐོབ་ཡ་འདྲ་པོ་ཅིག་ཆགས་མེད་འགྲོ་བསམ་གྱི་ཡོད། ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། གློག་བརྙན་དེའི་ནང་གི་བོད་པའི་བླ་མ་དེ་ཡིས་བརྒྱུད་རིམ་དེའི་ཁྲོད་དུ་འབར་རྫས་གས་གཏོར་གྱི་ནང་དུ་བུ་ཡི་ཚེ་སྲོག་མང་དག་ཅིག་མེད་པ་བཟོ་རྒྱུའི་ཉེན་ཚབས་གཟིགས་ནས་ལས་གཞི་དེ་ནས་ཕྱིར་འཐེན་གནང་ཡོད་པ་དང་། ད་ལྟའི་ཆར་གློག་བརྙན་དེའི་ནང་དུ་གཏེར་ཁ་སྔོག་འདོན་དང་འབྲེལ་བ་ཡོད་པའི་ལས་དོན་གནང་མཁན་གྱི་མི་སྣ་དེ་དག་བལ་ཡུལ་ནང་དུ་ཕྱིར་ཐོན་གནང་ཐུབ་པ་བྱུང་ཡོད་པ་རེད། ད་རིན་པོ་ཆེ་འདི་ལ་གཏེར་ཁ་མཚམས་ལ་མཚམས་བཞག་སོང་། དེ་ཚོང་དེ་རྒྱབ་གི་མེད་ཟེར་ནས། ནི་ཁོ་རང་གི་ཕ་ཡུལ་ནས་ད་གྲོང་ཚོ་གི་མི་དེ་ཚོ་ཁྲིད་ནས་བརྐྱངས་ཕྱག་འཚལ་གྱི་ལྷ་ས་བར་དུ་གཙུག་ལག་ཁང་ལ་དེ་བྱས་ནས་མཚམས་བཞག་སོང་། ཁོ་རྒྱུ་མཚན་ག་རེ་ཡིན་ཟེར་ན་གཏེར་ཁ་དེ་སྔོག་ནས་སྦོམ་དང་དེ་ཚོ་བཤགས་ན་འབུ་དང་དེ་ཚོ་བསད་ཀྱི་འདུག་ཟེར། དེ་ཡིན་སོང་ཟེར། ད་དེ་དངོས་གནས་ག་རེ་ན་ཧ་གོ་མེད། ལྗང་བུ་ལགས་ཀྱིས་བཟོས་པའི་དངོས་བྱུང་གློག་བརྙན་དེའི་ནང་དུ་ཚོང་པ་མི་སྐྱ་ཞིག་དང་དེ་བཞིན་བླ་མ་སྤྲུལ་སྐུ་ཞིག་གིས་གཏེར་ཁ་སྔོག་འདོན་གྱི་ལས་ལ་གཉེར་བ་ཞིག་དངོས་བྱུང་བརྙན་པར་བཀོད་པ་དེ་ནི་ཕྱོགས་གཅིག་ནས་བལྟས་ན་བོད་པའི་བླ་སྤྲུལ་ཞིག་གིས་རྒྱ་ནག་ནང་དུ་བོད་ཀྱི་གཏེར་ཁ་དབོར་འདྲེན་ལ་རྒྱབ་རྟེན་ལྟར་གནང་རྒྱུ་ཞིག་ཆགས་ཡོད་ཀྱང་། དོན་དངོས་སུ་ལྗང་བུ་ལགས་ཀྱིས་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། དོན་དངོས་སུ་རྣམ་འགྱུར་མི་འདྲ་བ་ཞིག་ཏུ་མཐོང་སྲིད་པའི་ཉེན་ཚབས་ལ་ཡང་བརྩི་མཁན་ཡོད་པ་དང་། དེ་ཡང་སྤྲུལ་སྐུ་དེ་ཡིས་གཏེར་ཁའི་ས་གཞི་ཚོང་འགྲེམས་བྱེད་པའི་ལས་གཞིའི་ནང་དུ་མཉམ་འབྲེལ་བྱས་པ་དེ་ནི་ས་གནས་བོད་མི་ཚོར་ཁེ་ཕན་བླང་ཐུབ་པའི་ཐོག་ལ་འབད་བརྩོན་བྱེད་པའི་ཆ་ཤས་ཤིག་ཀྱང་རེད་བཞག་བོད་ཀྱི་ལུང་པ་ག་ས་ག་ལ་དེ་གཏེར་ཁ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་ཕལ་ཆེར་མི་འདུག་གསེར་གཅིག་པོ་ཡིན་ན་ད་མདོ་སྨད་རྒྱུད་ལ་ཡིན་ན་ཁམས་ཡིན་ན་དབུས་གཙང་ཡིན་ན་དཔེ་དེ་མང་པོ་འདུག་ད་དེ་གཞན་དག་གི་ལྕགས་རིགས་དེ་ཚོ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་མེད་པ་བཟོ་ཅིག་ཆགས་འདུག་བྱས་ཙང་དེ་ད་ཁྱབ་ཆེན་པོ་ཡོད་ཀྱི་རེད། དེ་ནས་ང་ཅིག་དེ་འདི་ལ་འདུག་འདི་ལ་མང་པོ་བཤད་མེད། ག་རེ་ཟེར་ན་ང་རང་གི་དེ་གཙོ་བོ་དེ་མི་དེ་ཚོ་འཚོ་བ་དང་མི་དེ་ཚོ་སྒྲུང་བརྒྱབ་ནས་ཨ་ནི་དེ་རྒྱབ་ལྗོངས་དེ་ལ་ཅིག་གཙོ་བོ་དེ་ངས་མི་འདམ་ཡ་དེ་རིན་པོ་ཆེ་དེ་དང་གཞན་དག་ཚོང་པ་དེ་གཉིས་ཁོ་གཉིས་གཅིག་ཁ་ཁུ་སིམ་པོ་བྱས་གཅིག་དཔེ་ཆོབ་ཚ་པོ་བྱས་སྒྲུང་ནང་ལ་ཅིག་སྙིང་རྗེ་པོ་ཆགས་འགྲོ་བ། བྱས་ཙང་ངས་དེ་ཚོ་ལ་བསམ་བློ་བཏང་ནས་བཟོས་པ་ཡིན། ཅིག་དམིགས་བསལ་གྱི་གཏེར་ཁ་གི་སྐོར་ཟེར་དེ་ང་ཞིབ་འཇུག་བྱེད་མྱོང་མེད། ཡིན་སོང་། Jangula, just as a background, Jangula is from Amdo area in Tibet. རྩ་བའི་ལྕེ་ནག་ཚང་རྡོ་རྗེ་ཚེ་རིང་ལགས་ཀྱི་ངོས་ནས་སྔགས་པ་དང་མཚོ་སྔོན་པོ། ཨ་ནེ་ལ་ཤམ། དེ་བཞིན་དབྱར་རྩྭ་དགུན་འབུ་དང་འབྲེལ་བའི་ཁོར་ཡུག་དང་འབྲེལ་བ་ཡོད་པའི་དངོས་བྱུང་གློག་བརྙན་ཁག་རིམ་པར་བཟོ་སྐྲུན་གནང་ཡོད་པ་རེད། དེ་བཞིན་རྡོ་རྗེ་ཚེ་རིང་ལགས་ཀྱི་སྨྱུག་མིང་ལ་ལྗང་བུ་ཞེས་པའི་ངོ་བོའི་འོག་ནས་སྙན་རྩོམ་མང་པོ་བྲིས་ཡོད་པར་དབྱིན་སྐད་ཚུད་པའི་སྐད་ཡིག་དུ་མའི་ནང་དུ་ཕབ་སྒྱུར་ཡང་ཞུས་བཞག་ཐུགས་རྗེ་ཆེ་གནང་། ལྕེ་ནག་ཚང་རྡོ་རྗེ་ཚེ་རིང་ལགས་ཀྱིས་བཟོས་གནང་བའི་གློག་བརྙན་དེའི་གི་ཨ་ནི་མ་འོངས་མཇུག་འབྲས་དེ་དུམ་བུ་གཉིས་པ་ཅིག་བཟོ་སྐྲུན་གནང་བའི་ཐོག་ནས་ཨ་ནི་མ་འོངས་པ་ཕྱོགས་སྒྲིག་ཡག་པོ་ཞིག་ཡོང་ཡག་ཐོག་ལ་ཁོ་རང་གིས་རེ་བ་གནང་གི་འདུག་ལ། ཨ་ནི་མ་འོངས་པ་མང་ཚོགས་ནང་ལོགས་ལ་ཡིན་ནའི་འགྲེམས་སྤེལ་གནང་ཡག་གི་འདུག་ཐུགས་རེ་དང་ཐུགས་འདོད་ཡང་འདུག་ཅེས་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་ཨ་ནི་པར་པ་དང་ཨ་ནི་ཅིག་པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གཞུང་ཚབ་ཀྱི་སྐུ་ཚབ་ལས་ཁུངས་མདུན་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་དགོས་པའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་འདུག། འདི་ཟླ་སྤྱི་ཚེས་6་རེས་གཟའ་པ་སངས་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གཙོ་བོ་སྣེ་ཁྲིད་འོག་བོད་རང་བཙན་སློབ་ཕྲུག་ཚོགས་པ་དང་མཉམ་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གཞུང་ཚབ་ཀྱི་སྐུ་ཚབ་ལས་ཁུངས་མདུན་དུ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་དགོས་པའི་སྐད་འབོད་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་འདུག། ལས་འགུལ་བ་ཚོས་ལག་ཏུ་བོད་ཀྱི་རྒྱལ་དར་དང་རྒྱ་ནག་གིས་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་གཏོང་ཞེས་པ་སོགས་འཁོད་པའི་འཕྲེད་དར་ཁུར་ནས་མཉམ་འབྲེལ་རྒྱལ་ཚོགས་དང་མི་མང་བར་ཁ་བྲལ་ཐབས་མེད། རྒྱ་ནག་ངོ་ཚ་གི་མེད་པ། བོད་ཀྱི་ཐོབ་ཐང་ནི་འགྲོ་བ་མིའི་ཐོབ་ཐང་རེད་ཅེས་སོགས་སྐད་འབོད་བརྒྱབ་ཡོད་པ་རེད། སྐབས་དེར་ལས་འགུལ་དེའི་འོག་གི་གོ་སྒྲིག་གནང་མཁན་ཁེ་ལི་ལགས་ཀྱིས་གསུངས་ན། To call on the Chinese government to release Tashi Wangchuk and all prisoners of conscience. ད་རེས་ལས་འགུལ་འདི་གི་བརྒྱུད་རྒྱ་ནག་ལ་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་གཙོས་ཚུད་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་ཞེས་དགོས་འདུན་བཏོན་བཞིན་ཡོད་ཅེས་སུ་གསུངས་འདུག། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་ལས་འགུལ་དེ་གི་སྐོར་ངོ་སྤྲོད་གནང་དོན་དུ། གི་དགོས་འདུན་གཙོ་བོ་དེ་བོད་དོན་ཆེད་དུ་རྒྱབ་སྐྱོར་དང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཨ་ནི་བཀྲ་ཤིས་དབང་ཕྱུག་གློད་གྲོལ་ཡོང་ཐབས་ཆེད་དུ་ཨ་ནི་ཕྱི་རྒྱལ་གྱི་སློབ་ཕྲུག་ཁག་དང་གཙོ་བོ་གལ་ཆེ་ཤོས་དེ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཁོ་རང་ཚོ་གི་ཚོགས་མི་ཁག་གི་གོ་སྒྲིག་ཞིག་ཆགས་བསྡད་ཀྱི་འདུག། ཨ་ནི་ད་ལྟ་དེ་ང་ཚོ་སྐད་འབོད་ཀྱི་ལས་འགུལ་མུ་མཐུད་ནས་འགྲོ་བཞིན་པ་ཡིན། ད་ལྟ་ནིའུ་ཡོག་གི་ཕྱི་ལོགས་ལ་ད་ལྟ་རྒྱ་ནག་གི་གཞུང་ཚབ་ཀྱི་ཨ་ནི་སྐུ་ཚབ་ལས་ཁུངས་ཕྱི་ལོགས་ཡིན། བཀྲ་ཤིས་དབང་མཚོ་ལགས་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་ངན་སྐུལ་བྱས་པའི་ཉེས་མིང་འོག་ཁྲིམས་ཞིབ་བྱས་ཀྱང་ད་བར་ཐག་གཅོད་གང་ཡང་མ་བྱས་ནས་བཙོན་ཁང་དུ་བཀག་ཉར་བྱེད་བཞིན་ཡོད་པ་རེད། འཇང་དགོན་རྒྱལ་བའི་གི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་དེང་སང་ཐའེ་ཝན་ནང་ཆོས་འབྲེལ་མཛད་འཕྲིན་སྐྱོང་བཞིན་ཡོད་འདུག། གླིང་Mahayana Buddhist Society ཞེས་པའི་བོད་སྐད་དུ་གླིང་ཐེག་ཆེན་ནང་ཆོས་ཚོགས་པ་གི་ངོ་དེབ་དྲ་ཐེབས་ཐོག་སྤྱི་ཚེས་9་ཉིན་གནས་ཚུལ་སྤེལ་བ་ལྟར་ན། འཇང་དགོན་རྒྱལ་བའི་གི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དེང་སང་ཐའེ་ཝན་ནང་ཕེབས་ཏེ་མཛད་འཕྲིན་སྐྱོང་བཞིན་ཡོད་པའི་བརྙན་པར་ཕྱིར་བསྒྲགས་བྱས་པ་དང་། དེ་གི་ནང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཐའེ་ཝན་གྱི་དགེ་འདུན་པ་དང་བཙུན་མ་མང་པོ་ཞིག་འདུ་འཛོམས་ཐོག་བཙུན་མ་ཚོར་རྟགས་གསལ་གཏོང་བཞིན་ཡོད་པ་རེད། གཞན་ཡང་མཛད་འཆར་མཉམ་སྦྱར་བྱས་ཡོད་པ་དེའི་ནང་དུ་ལྟར་ན། དགའ་ལྡན་ཁྲི་པ་རིན་པོ་ཆེ་མཆོག་ཐའེ་ཝན་ནང་མཛད་འཕྲིན་གོ་སྒྲིག་བྱེད་མི་མི་འདྲ་བ་ཁག་གསུམ་གྱི་འོག་འདི་ཟླ་གི་སྤྱི་ཚེས་14་ནས་ཚེས་15་བར་དང་སྤྱི་ཚེས་21་ནས་22་བར། དེ་བཞིན་ཚེས་28་ནས་29་བར་ས་གནས་ཁག་མི་འདྲ་བ་གསུམ་གྱི་ནང་མཛད་འཕྲིན་སྣེ་ཁ་གསུམ་སྐྱོང་བཞིན་པ་དུས་ཚོད་དང་ས་གནས་གང་དུ་ཆོས་འབྲེལ་སྩལ་བཞིན་པའི་ཞིབ་ཕྲ་གི་གནས་ཚུལ་འཁོད་པ་རེད། དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ནི་ན་ནིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་104་པ་ལ་བསྐོ་གཞག་གནང་ཡོད་པ་རེད། བོད་ལྷམ་བཟོ་ཚོང་བྱ་རྒྱུ་དེ་ཤུགས་ལས་ཆེ་བོ་གི་ལས་རིམ་ཞིག་ཡིན་པར་བརྟེན། དེང་དུས་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་མང་དག་ཅིག་ནས་དེ་ལ་དོ་སྣང་བྱེད་ཀྱི་མེད་སྟབས། བོད་ལྷམ་བཟོ་ཚོང་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་པ་རེད་འདུག། འདི་གི་སྐོར་ང་ཚོ་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། དེ་ཡང་ཕྱི་ལོ་1959འི་ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་རྗེས་སུ་བོད་མི་མང་པོ་ཞིག་ཀ་ལོན་སྦུག་བརྒྱུད་རྒྱ་གར་དུ་བྲོས་བྱོལ་དུ་སླེབས་སྐབས་བོད་མི་ཁག་ཅིག་ཁུལ་དེར་གནས་སྡོད་བྱས་ཡོད་པ་དང་། བོད་མི་དེ་དག་སོ་སོའི་འཚོ་བའི་ཆེད་ཚོང་ཁང་ཟ་ཁང་དང་ལག་ཤེས་ཀྱི་ལས་རིགས་ཁག་འདྲ་མིན་གནང་ཡོད་པ། དེའི་ནང་ནས་ལས་རིགས་གཙོ་ཆེ་ཤོས་དང་དར་ཁྱབ་ཆེ་ཤོས་ནི་བོད་ལྷམ་བཟོ་ཚོང་བྱེད་ཡག་དེ་ཡིན་པ་རེད། ཡིན་ན་ཡང་ཉེ་བའི་ལོ་ཤས་རིང་ལ་བོད་མིའི་འཚོ་བའི་གནས་སྟངས་ལ་འགྱུར་ལྡོག་དང་། བོད་ལྷམ་འཚེམ་བཟོའི་བཟོ་རྩལ་རྙོག་འཛིང་ཆེ་བ་དང་། ལྷག་པར་དུ་དེང་སང་གི་གཞོན་སྐྱེས་ཚོས་བོད་ལྷམ་བཟོ་རྒྱུའི་ལག་ཤེས་ལ་དོ་སྣང་མེད་པ་སོགས་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཀ་ལོན་སྦུག་ཁུལ་དུ་གནའ་བོའི་བོད་ལྷམ་བཟོ་བའི་ལག་རྩལ་དེ་རྒྱུན་ཆད་པའི་ཉེན་ཁའི་མཚམས་སུ་གནས་ཡོད་པ་རེད། ད་བཟོ་མཁན་ད་ལྟ་སྔོན་མ་ཡིན་ན་ཕྱིས་སུ་ཡིན་ན་དེའི་བོད་པ་ཕལ་ཆེར་རེ་ཅིག་ཟོམ་པ་ལྷམ་རྒྱག་མཁན་དང་ཤུ་ཛི་རྒྱག་མཁན་དང་སྤྲེལ་ལྷམ་རྒྱག་མཁན་དང་ཅིག་ཀོང་ལྷམ་རེད། ད་ག་ནང་བཞིན་ཨ་ནི་འཆམ་ལྷམ་རེད། དེ་འདྲས་བཟོ་མཁན་མང་དག་ཅིག་ཡོད་རེད། ད་དེང་སང་གི་བགྲེས་པ་ཚོ་གང་ག་ལོ་འདས་གྲོངས་ཕྱིན་འདུག་ཅིག་མ་འོངས་པ་ཅིག་གཞོན་སྐྱེས་དེ་ཚོ་ཞེ་དྲག་ཞེ་དྲག་གི་འདི་སློབ་གྲྭར་འགྲོ་དགོས་ཅིག་མ་འཇོག་ས་འདུག་ཅིག་ད་ཉུང་ཉུང་ཉུང་ཞེ་དྲག་ཕྱིན་ཡོད་རེད། ད་གཅིག་དེ་ནི་དེང་སང་གཞོན་སྐྱེས་དེ་ཚོ་ནི་ལྷམ་སྦྱང་འདོད་བྱེད་ཀྱི་མ་རེད། ལས་ཀ་ཤུགས་ལས་སོང་ཙང་། གཉིས་དེ་ནི་རྒན་པ་དེ་ཚོ་གང་ག་གྲོངས་ཙང་ཅིག་འདས་གྲོངས་བྱུང་རྗེས་ཨ་ནི་ད་ཨིན་ཀམ་པི་ལིཊ་སུ་ཆགས་འདུག་ད་ན་ང་རང་ཕ་ལམ་གཞོན་སྐྱེས་ནང་ང་རང་གཅིག་པོ་སུ་ལྷག་སོང་ད། ད་དཔེ་བྱས་ན་ང་རང་བུ་དེ་སློབ་གྲྭ་ཐོན་བྱས་ཁོང་ཚོས་ལས་ཀ་ལག་ཤེས་སྦྱངས་ཟེར་ནས་མེད་ཟེར་མཁན་གཅིག་པོ་རེད་ཤག་ནི་གཞོན་སྐྱེས་སུ་གང་ལས་ཀ་བྱེད་འདོད་བྱེད་ཀྱི་མི་འདུག་དེ་ལས་ཀ་དེ་ཤུགས་ལས་ཤུགས་ཆེན་པོ་བཟོས་ཙང་དགའ་པོ་བྱེད་ཀྱི་མི་འདུག་གང་གས། ཀ་ལོན་སྦུག་ཁུལ་དུ་བོད་ལྷམ་བཟོ་ཚོང་གི་བྱུང་རིམ་ནི་ཕྱི་ལོ་1960་ཡས་མས་སུ་ཁུལ་དེར་གནས་སྡོད་བོད་མི་མི་ཚང་34་ལས་གྲུབ་པའི་ཟོམ་པ་ལྷམ་སྐྱིད་སྡུག་ཞེས་པ་ཞིག་བཙུགས་ཡོད་པ་དང་། ལྟའི་ཆར་བོད་ལྷམ་བཟོ་ཚོང་བྱེད་མཁན་མི་ཚང་གསུམ་ལས་ལྷག་མེད་པའི་རྐྱེན་གྱིས། སྐྱིད་སྡུག་གི་ངོས་ནས་ཐུགས་ཁུར་ཆེ་བཞེས་ཐོག་གནའ་བོའི་བོད་ལྷམ་བཟོ་རྒྱུའི་སྲོལ་རྒྱུན་གྱི་ལག་རྩལ་དེ་མི་ཉམས་གོང་འཕེལ་ཆེད་དུ། ཁུལ་དེར་གནས་སྡོད་བོད་པའི་གཞོན་སྐྱེས་ཚོར་བོད་ལྷམ་བཟོ་སྟངས་ཀྱི་སྦྱོང་བརྡར་འབུལ་འཆར་ཡོད་པ་རེད། མ་འོངས་པ་ད་དེ་ང་ཚོས་ད་མཐའ་མ་དེ་ད་ང་ཚོ་འདྲ་པོ་ཅིག་ཆགས་བསྡད་ཡོད་དུས་ག་ན་ང་ཚོ་གཉིས་འདྲ་པོ་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་དེ་བརླག་ཡ་གི་ཉེན་ཁ་འདུག་གསུང་ཡ་དེ་ལ། ད་འདི་ངས་ཏན་ཏན་ཞུ་ཐུབ་མ་རེད། གང་ཡིན་ཟེར་ན་ང་རང་གི་བསམ་ཚུལ་ལ་ག་རེ་ཡོད་ཞེ་ན། ང་རང་ད་ལྟ་ང་རང་གི་རོགས་པ་སྐུ་ཞབས་ཅིག་ཡོད། ཕ་གིའི་དགོན་པ་ཟས་དཀར་མཆོད་རྟེན་ལ་བཞུགས་ཀྱི་རེད་ཁོ་རང་། ང་རང་གཉིས་ཐེངས་མ་གཅིག་སྐད་ཆ་བྱུང་སོང་། ང་རང་གཉིས་སྐད་ཆ་བྱུང་དུས་ང་ད་ང་རང་ཚོ་གི་ད་དེ་རིག་གཞུང་གི་རེད་བ། ད་དེ་ཚོ་རིག་གཞུང་གི་རེད་བ། ད་དེ་ང་ཚོ་གི་དེ་རྗེས་མ་ད་ག་ལེ་ག་ལེ་བརླག་འགྲོ་ཡ་རེད་ལབ་ནས་ང་རང་ཚོ་ཉེན་ཁ་འདུག་འདི་སོང་ཙང་ད་གཞོན་སྐྱེས་མང་པོ་ཞིག་ཡོད་རེད། ཁ་ཤས་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཀྱི་གཞོན་སྐྱེས་དང་བུ་མོ་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ལ་ད་ང་ཚོ་གི་ཚོགས་ཁང་འདྲ་པོ་ཅིག་བཞག་བྱས་ནས་དེ་འདྲས་ཀྱི་སློབ་སྦྱོང་འདྲ་པོ་ཅིག་སྤྲད་ཐུབ་ན། ག་འདྲས་ཡོང་ས་རེད་ལབ་ནས་ང་རང་ཚོ་སྐད་ཆ་བྱུང་སོང་། ལོ་གཅིག་སྔོན་ལ་སྐད་ཆ་བྱུང་བ་རེད། དཔེར་ན་ཆ་བཞག་ན་ང་རང་གི་སྤུ་གུ་གིས་བྱེད་མ་ཐུབ་པ་ཡིན་ན་ཡང་གཞན་དག་ཅིག་གིས་བྱེད་ཐུབ་པ་ཡིན་ན་ཡང་ང་རང་ཚོ་གི་འདི་ཊ་རེ་ཌི་ཤ་ནལ་འདི་བརླག་གི་མ་རེད་བ། བོད་ལྷམ་གྱི་རྒྱུ་ཆ་གཙོ་བོ་ནི་ཀོ་བ་དང་གོས་ཆེན། རས་ཆ་སོགས་ཡིན་པ་དང་། བོད་ལྷམ་ཆ་གཅིག་བཟོ་བར་ཉུང་མཐར་ཉིན་གྲངས་གསུམ་འགོར་གྱི་ཡོད་པ་དང་། དེའི་གོང་ཚད་ནི་ཧིན་སྒོར་2500་ནས་4000་བར་གནས་ཀྱི་ཡོད་པ་རེད། ང་ཚོ་འགོ་ཚུགས་དུས་ག་ནས་འདི་ང་ཚོ་གི་དང་པོ་དྲས་དགོས་རེད། འདི་སོལ་རེད་བ། ད་སོལ་རེད། སོལ་འདི་ང་ཚོ་གིས་འདི་བྱས་ནས་བཞག་ནས་ཨ་ནི། འདི་རྗེས་ལ་ཨ་ནི་ང་ཚོ་འདི་བཟོ་དགོས་རེད། རྐང་གི་འདི་རིས་འདི་རྒྱག་དགོས་རེད། འདི་ཁ་ཁ་རེད། འདི་རྗེས་ལ་ང་ཚོ་གིས་ཨ་ནི་རྒྱ་སེ་དང་འདི་ཚོ་ཨ་ནི་ག་ལེ་ག་ལེ་རས་ཆ་འདི་ཚོ་བྱས་ནས་ལ་མཐའ་མ་འདི་ལ་ཨ་ནི་འདི་ང་ཚོ་གིས་འདི་བྱས་ནས་འདི་ཚང་མ་ལག་སེམས་རེད་བ། དེ་ལ་འདི་འགྲོ་གི་ཡོད་མ་རེད། མི་ཤིན་འགྲོ་གི་མ་རེད། འདི་ཕི་ནི་ཤིང་དེ་འོ་འདི་འདྲས་བྱས་ནས་འོ་འདི་འདྲས་བྱས་ནས་བྱེད་དགོས་རེད་མ། དཔེར་ན་ཆ་ང་ཚོ་གི་འདི་སྐུ་ཞབས་མཆོད་ཡ་འདི་འཆམ་ལྷམ་ལ་ང་ཚོ་གི་3200་བྱས་ནས་བཙོང་གི་ཡོད་རེད། གཞན་དག་འདི་དོ་ཁ་འདི་ལ་ང་ཚོ་གི་2800། 2900་བྱས་ནས་བཏང་གི་ཡོད་རེད། འདི་ལ་3300་བྱས་ནས་བཙོང་གི་ཡོད་རེད། སྤུ་མ་ནག་མདོག་འདི་ལ་2900་བྱེད་ཀྱི་ཡོད་རེད། འཕྲེད་ལྷམ་རེད། ཟོམ་པ་ལ་ད་ལྟ་འདི་3200་རེད། བུ་མོ་སོན། ད་འདི་ད་ག་རང་ལ་ཡང་ང་ཚོ་གི་བུ་གི་མཆོད་ཡ་ཡོད་རེད། བུ་གི་མཆོད་ཡ་འདི་ལ། ད་ལྟ་དཔེར་ན་ཆ་བཞག་ན་འདི་བུ་མོ་ཁ་ཅིག་འདི་ལ་ད་ལྟ་མེ་ཏོག་འདྲ་པོ་ཞིག་བཀལ་ཡོད་རེད། གཅིག་པ་གཅིག་རྐྱང་ཡིན་པ་ལ་བུ་གི་མཆོད་ཡ་འདི་ལ་མེ་ཏོག་ཡོད་མ་རེད། དེ་ནས་མར་དཀར་པོ་གི་རི་མོ་ཁ་ཤས་ཤིག་ཡོད་རེད། ད་ག་རང་རེད། གཞན་དག་ཚང་མ་རྒྱུ་ཆ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་སྔོན་བོད་པའི་སྤྱི་ཚོགས་ཁྲོད་བོད་ལྷམ་བེད་སྤྱོད་གཏོང་མཁན་མང་པོ་ཡོད་པ་དང་། ད་ལྟའི་ཆར་བོད་ལྷམ་དེ་བཞིན་རིག་གཞུང་འཁྲབ་སྟོན། ཆོས་ལུགས་བྱེད་སྒོ་ཁག་དང་དུས་ཆེན་ཁག་གི་ཆེད་དུ་བེད་སྤྱོད་གཏོང་པ་ཙམ་ལས་རྒྱུན་ལྡན་གྱི་བེད་སྤྱོད་གཏོང་མཁན་ཧ་ཅང་དཀོན་པོ་ཆགས་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་ལ་ད་ལྟའི་ཆར་བོད་མི་གནས་སྡོད་བྱེད་མཁན་སྟོང་ཕྲག་གཉིས་ཙམ་ཡོད་པ་དང་། ཁོང་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་ཚོང་ཁང་། ཟ་ཁང་དང་མོ་ཊའི་ཁ་ལོ་བ་སོགས་བྱས་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། RSS ཞེས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ་གི་འགོ་ཁྲིད་ཞིག་གིས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུས་འདུག India Today ཞེས་པའི་རྒྱ་གར་དེ་རིང་གསར་ཁང་གིས་སྤྱི་ཚེས་9་ཉིན་གནས་ཚུལ་སྤེལ་བ་ལྟར་ན། གོང་ཞུས་RSS རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ་གི་འགོ་ཁྲིད་ཨིན་དྲ་ཤི་ཀུ་མར་མཆོག་གིས། སྤྱི་ཚེས་8་ཉིན་དཔེ་དེབ་འགྲེམས་སྤེལ་མཛད་སྒོ་ཞིག་གི་སྟེང་དུ། རྒྱ་ནག་གི་རྒྱ་སྐྱེད་འཆར་གཞི་ལ་འགོག་ཐབས་ཆེད་དུ། རྒྱ་ནག་ལ་དམག་དོན་གྱི་སྟོབས་ཤུགས་ཐོག་ནས་ཕམ་ཉེས་གཏོང་ཐུབ་ཀྱི་མེད་ནའང་། རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་བྱས་ཏེ། དཔལ་འབྱོར་ལ་ཤུགས་རྐྱེན་སྤྲད་རྒྱུ་དེ་ནི་དགོས་ངེས་ཅན་ཞིག་རེད་ཅེས་བརྗོད་འདུག་རྒྱ་གར་དང་བོད་ཀྱི་མཛའ་གྲོགས་ཚོགས་པ་གི་གསར་འཛུགས་གནང་མཁན་གོང་ཞུས་སྐུ་ཞབས་ཁུ་མར་མཆོག་གིས་མུ་མཐུད་དུ། རྒྱ་གར་གཞུང་གིས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་བཞག་པ་གི་ལས་འགུལ་སྤེལ་བ་དེ་གིས་ལས་སླ་པོ་སྒོ་ནས་རྒྱ་ནག་སྐད་སྒྱུར་རྒྱག་དགོས་བཟོ་གི་ཡོད་ཅེས་དང་། ཡང་ཁོང་གིས་རྒྱ་ནག་གི་རྒྱ་སྐྱེད་འཆར་གཞི་གི་སྐོར་ལ་དགོངས་ཚུལ་བརྗོད་དུས། རྒྱ་ནག་གིས་རྒྱ་གར་ཟུར་དུ་འབུད་ཆེད་ལོ་མང་རིང་ལ་རྒྱ་གར་ཕྱོགས་མཐའ་ཁག་གི་ཁྱིམ་མཚེས་རྒྱལ་ཁབ་དཔེར་ན། བྷང་ག་ལ་དེཤ་དང་མེན་མར། བལ་ཡུལ་དང་སི་རི་ལང་ཀ་དེ་བཞིན་ཕ་ཀི་སི་ཐན་བཅས་ནང་འཛུགས་སྐྲུན་ལས་འཆར་ཤུགས་ཆེ་གསར་འཛུགས་གནང་བཞིན་ཡོད་ཅེས་བརྗོད་པ་དང་སྦྲགས། རྒྱ་ནག་གིས་རྒྱ་གར་གཙོ་བོ་གྱུར་པའི་ཁྱིམ་མཚེས་རྒྱལ་ཁབ་བར་དང་མཛའ་བརྩེ་གི་འབྲེལ་ལམ་སྐོར་རྒྱུན་འཁྱོངས་ལག་བསྟར་བྱེད་བཞིན་པ། ཡང་ན་གང་འདྲ་བྱས་ནའང་ང་ཚོ་ཚང་མས་ཡིད་ཆེས་ཀྱི་མེད། སྤྱི་ལོ་1950་གི་ནང་བོད་རྒྱ་ནག་གིས་བཙན་འཛུལ་བྱས་པ་ལྟར་རྒྱལ་ཁབ་གཞན་ལའང་དཀའ་ངལ་ཅི་ཙམ་འཕྲད་སྲིད་ཀྱི་ཡིན་པ་རེད་ཅེས་སོགས་ཉེན་བརྡ་བཏང་འདུག་ཨ་རི་གཞུང་གི་རོགས་སྐྱོར་འོག་བཙན་བྱོལ་བོད་མི་གི་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ཡར་རྒྱས་གཏོང་རྒྱུ་ལ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཁོངས་ཀྱི་ནང་ཡོད་པའི་སམ་བྷོ་ཊ་སློབ་གྲྭ་ཁག་གི་ནང་སྔོན་འགྲོ་གི་རྟོག་ཞིབ་ཀྱི་ལས་འགུལ་སྤེལ་བའི་སྐོར། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བ་གསན་གཟིགས་གནང་རོགས་ཞུ། ག་པར་དྲག་ད་ལ་ཡིན་ཞུ་ཡ། ད་འདི་ང་རང་ལོ་གསུམ་དྲན་ར། ད་ཡང་འདུག་དེ་ད་ཡང་ཆུང་ཆུང་མེད་ཀྱང་འདུག་རེད་ཡ། ཨ་རིའི་གཞུང་གི་རོགས་སྐྱོར་འོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ཡར་རྒྱས་གཏང་རྒྱུ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་བོད་པའི་སློབ་གྲྭ་ཁག་གི་ནང་སྔོན་འགྲོའི་རྟོག་ཞིབ་ཀྱི་ལས་འགུལ་ཞིག་སྤེལ་གནང་གི་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རིའི་བོད་ཀྱི་ཐེབས་རྩ་ཁང་གི་ཤེས་ཡོན་འབྲེལ་མཐུད་པ་འཇམ་དབྱངས་རྒྱལ་མཚན་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལས་བྱེད་པ་བསྟན་འཛིན་ནོར་སྒྲོན་ལགས་རྣམ་གཉིས་ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་སམ་བྷོ་ཊའི་ཁྱབ་ཁོངས་ཨ་ལི་ཀུ་མ་རི་དང་ཀེ་ལ་ཤི་པུ་ར། གོ་ལ་ཐ་ལ་བཅས་སློབ་གྲྭ་ཁག་གསུམ་གྱི་ནང་བྱིས་པའི་ཀློག་རྩལ་གོང་འཕེལ་གཏོང་ཐབས་ཐོག་དགེ་རྒན་དང་ཕ་མ། ཕྲུ་གུ་བཅས་རང་རང་སོ་སོའི་ངོས་ནས་འགན་འཁུར་བླངས་ཕྱོགས་ཀྱི་གཙོ་བོར་གྱུར་པའི་བོད་ཕྲུག་ཚོའི་ཤེས་ཡོན་གནས་སྟངས་ཡར་རྒྱས་གཏང་རྒྱུ་དམིགས་ཏེ་གནད་དོན་དུ་མའི་ཐད་རྟོག་ཞིབ་རྒྱུས་ལོན་གནང་བ་མ་ཟད། ད་དུང་དགེ་རྒན་དང་ཕ་མ་ཚོར་འགེངས་ཤོག་བཀང་བའི་བརྒྱུད་ལམ་ནས་རྟོག་ཞིབ་གནང་གི་འདུག་ད་ཉམས་ཞིབ་འདི་ག་འདྲ་ཞིག་རེད་ཞུས་པ་ཡིན་ན། འཛིན་གྲྭའི་ནང་ལོགས་ལ་དགེ་རྒན་གྱི་ངོས་ནས་ཨ་ནི་ཅིག་སློབ་ཁྲིད་བྱེད་ཡས་འདི་ཐབས་ལམ་འདི་ཨ་ནི་ཐབས་ལམ་བཟང་ང་། ད་ང་ཚོ་ག་སོག་རེད་ཅིག་བྱིས་པའི་ཀློག་རྩལ་གྱི་ཐབས་ལམ་བཟང་ང་འདི་གི་བེད་སྤྱོད་ག་གམ་བཏང་གི་ཡོད་མེད་ཅིག་བྱས། ད་ནང་བཞིན་གྱི་ཕ་མའི་གི་ནང་ལ་ཨ་ནི་ཕྲུ་གུ་ཀློག་རྩལ་ཡར་རྒྱས་འགྲོ་ཡས་ཆེད་དུ་བྱེད་དགོས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་འདི་གས་ཕ་མས་ཀྱིས་གནང་གི་ཡོད་མེད་ག་གམ་ཞིག་གནང་གི་ཡོད་རེད། གོང་ཞུས་སྦེལ་ཀོབ་བོད་པའི་སློབ་གྲྭ་ཁག་གསུམ་གྱི་ནང་རྟོག་ཞིབ་གནང་བའི་བརྒྱུད་རིམ་ཁྲོད། དགེ་རྒན་ཚོའི་སློབ་ཁྲིད་གནང་སྟངས་སྤྱིའི་ཆ་ནས་ཡག་པོ་ཡོད་པ་མ་ཟད། སློབ་མ་དབུ་བཞུགས་ཀྱི་སློབ་ཁྲིད་གནང་སྟངས་དེ་ནི་གང་འཚམ་ཡག་པོ་ཡོད་པ་དང་། འཛིན་གྲྭ་ནང་སློབ་ཕྲུག་ཚོའི་ཁོར་ཡུག་གནས་སྟངས་དེ་དེ་སྔ་དང་མི་འདྲ་བར། ཞེད་སྣང་དང་འཚེར་སྣང་མེད་པའི་ཐོག་དགེ་རྒན་ལ་དོགས་འདྲི་དང་། ལན་འདེབས་རྒྱག་ཐུབ་པ་སོགས་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་ན་ཡང་། ད་དུང་ཡང་ཡར་རྒྱས་གཏང་དགོས་པ་མང་པོ་ཞིག་ཡོད་པའི་འགྲེལ་བརྗོད་གནང་གི་འདུག་བྱས་ཙང་ད་ད་ལྟ་ང་ཚོ་འཛིན་གྲྭ་ག་བ་ལ་ཕྱིན་པ་ཡིན་ནའི་གི་རེད་བ། ད་འཛིན་གྲྭ་ག་བ་ལ་ཕྱིན་པ་ཡིན་ནའི་གི་འཛིན་གྲྭའི་ནང་ལོགས་ལ་ཕྲུ་གུ་དེ་ག་ལ་ཞེད་སྣང་མི་འདུག་རེད་བ། ཅིག་ཁ་ལོ་རེད། དྲི་བ་བཀོད་ཡ་ལ་ཞེད་སྣང་མི་འདུག་ལན་རྒྱབ་དུས་ལན་དེ་ནོར་ཡོད་རེད་བསམ་ཡས་ཀྱི་ཞེད་སྣང་དེ་མི་འདུག་དགེ་རྒན་གྱིས་ཅིག་བཀའ་བཀྱོན་བཏང་གི་རེད་བསམ་པའི་ཞེད་སྣང་དེ་མེད་དུས། ད་འདི་ང་ཚོ་སློབ་སྦྱོང་ཡག་པོ་ཅིག་སྤྲད་ཐུབ་པའི་གི་ད་ཁ་ལོ་རྒྱལ་ཁ་དང་པོ་དེ་རེད་བསམ་གྱི་ཡོད་རེད་ངས་རེད་བ། བྱས་ཙང་དེ་འདྲའི་རྒྱུ་མཚན་བརྟེན་བྱས་ད་འདི་ངས་ཀྱི་དཔེ་ཡག་པོ་མཐོང་སོང་། ད་ནང་བཞིན་གྱི་ད་ང་ཚོའི་སློབ་མ་དབུས་ཤག་གི་སློབ་ཁྲིད་བྱེད་སྟངས་ལབ་དེ་གལ་ཆེན་པོ་རེད་ཞུ་དེ་དགོས་རེད་བ། ཨ་ནི་སློབ་མ་དབུས་ཤག་གི་སློབ་ཁྲིད་བྱེད་སྟངས་དེ་ག་ལ་གང་འཚམ་གྱི་ཡག་པོ་འགྲོ་གི་འདུག་བསམ་བསམ་འདྲ་ཅིག་བོད་མིའི་སྤྱི་ཚོགས་ཁྲོད་དཔེ་དེབ་ཀློག་རྒྱུར་གོམས་གཤིས་མེད་པའི་སྐྱོན་གནད་དེ་ཤུགས་ཆེན་པོ་ཡོད་དུས། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་འདས་པའི་ལོ་ཤས་ནས་བཟུང་། བྱིས་པའི་ཀློག་རྩལ་གོང་འཕེལ་གཏོང་ཐབས་ཀྱི་ལས་གཞི་སྔ་རྗེས་རིམ་པས་སྤེལ་ཡོད་པ་ལྟར། འཇམ་དབྱངས་རྒྱལ་མཚན་ལགས་ནས་འདི་ཚེས་2ཉིན། སྦེལ་ཀོབ་གོ་ལ་ཐ་ལའི་སློབ་གྲྭའི་སློབ་ཕྲུག་གི་ཕ་མ་རྣམས་བསྡུ་སྐོང་གིས། ཤེས་ཡོན་སློབ་སྦྱོང་ངོས་འཛིན་བྱེད་ཕྱོགས་དང་ཕྲུ་གུའི་ཕ་མ་ཚོས་རང་གི་ཕྲུ་གུ་གསོ་སྐྱོང་བྱེད་ཕྱོགས་ཐད་རྒྱུས་སྟོན་གནང་སྐབས། གཙོ་བོ་ཕ་མ་ཚོས་རང་གི་ཕྲུ་གུར་དེབ་ཀློག་རྒྱུའི་གོམས་གཤིས་འཇགས་རྒྱུར་དོ་སྣང་འགན་འཁུར་དགོས་པའི་ལམ་སྟོན་གནང་བཞིན། ད་བར་བོད་མིའི་སྤྱི་ཚོགས་ནང་བོད་ཕྲུག་ཚོས་དཔེ་དེབ་ཀློག་རྒྱུའི་གོམས་གཤིས་བཟོ་མ་ཐུབ་པ་དེ་ནི་བོད་མིའི་འཐུས་ཤོར་ཆེ་ཤོས་དེ་ཡིན་པ་གསུངས་གནང་སོང་། སློབ་གྲྭའི་ནང་ལོགས་ལ་ལོ་15སློབ་སྦྱོང་བྱས་ཚར་བའི་རྗེས་ལ། དེབ་ལ་དགའ་བོ་བཟོ་ཐུབ་ཡོད་མ་རེད། ད་ང་ཚོས་ཀྱི་འདི་ང་ཚོས་ཀྱི་འཐུས་ཤོར་ཆེ་ཤོས་ཤིག་ངོས་འཛིན་བྱེད་དགོས་ངེས། འདས་པའི་ལོ་50སློབ་སྦྱོང་སྤྲད་པའི་རྗེས་ལ་རེད་བ། ག་ལ་བ་རེད། བཟང་ཕྱོགས་ཀྱི་ཐོག་ནས་བཤད་ན་མང་པོ་ལབ་ཡ་ཡོད་རེད་ད། རེད་བ། ཤེས་རིག་ལས་ཁུངས་ཀྱིས་མང་པོ་ལབ་ཡ་ཡོད་རེད་ད། དཔེ་མཚོན་ན་ང་ཚོ་སྤུ་གུ་འདི་ག་ཞིག་ལ་BA་ཌིག་རི་ཡོད། སྤུ་གུ་འདི་ག་ཞིག་ལ་MA་ཡོད། སྤུ་གུ་འདི་ག་ཞིག་ལ་MPhil་ཡོད། བརྒྱ་ཆ་75ལེན་མཁན་འདི་ག་ཞིག་ཡོད། 85ལེན་མཁན་འདི་ག་ཞིག་ཡོད། འདི་ག་ཚང་མ་བཤད་ཆོག་གི་རེད་བ། ཤེས་ཡོན་རྟོག་ཞིབ་ཀྱི་ལས་འགུལ་དེ་སྦེལ་ཀོབ་ནང་གྲུབ་སྟེ་འདི་ཚེས་3ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་སྤེལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མེ་ལོང་གི་ལེ་ཚན་ནང་རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་འཕགས་པའི་ནང་པ་གི་སློབ་གཉེར་ཁང་དེ་བཞིན་བོད་ནང་དུས་འགྱུར་མ་གནང་གོང་ཁུལ་གྱི་གནས་སྡོད་བྱེད་མཁན་བོད་རིགས་གཙོ་བོ་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ཚོ་གི་ཆེད་དུ་འཛུགས་པའི་བོད་ཀྱི་ཤེས་ཡོན་ལྟེ་གནས་ཁང་གལ་ཆེ་ཞིག་ཆགས་ཡོད་པ་རེད། སློབ་གཉེར་ཁང་དེ་གི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བ་གསན་གཟིགས་གནང་རོགས་ཞུ། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་འཕགས་བོད་ནང་པའི་སློབ་གཉེར་ཁང་དེ་བཞིན་བོད་ནང་དུས་འགྱུར་མ་བྱུང་གོང་ཁུལ་དེར་གནས་སྡོད་བྱེད་མཁན་བོད་རིགས་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོའི་ཆེད་དུ་འཛུགས་པའི་བོད་པའི་ཤེས་ཡོན་བསྟི་གནས་ཁང་གལ་ཆེ་ཞིག་དང་རྙིང་ཤོས་ཤིག་ཆགས་ཀྱི་ཡོད་པ་རེད། སློབ་གཉེར་ཁང་དེ་བཞིན་ཕྱི་ལོ་1954ལོར་སྐྱབས་རྗེ་ཞིང་གཤེགས་དར་མདོ་རིན་པོ་ཆེ་སྐུ་ཕྲེང་13པ་ཐུབ་བསྟན་ལྷུན་གྲུབ་ལེགས་བཟང་མཆོག་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་ཚུལ་དང་མཐུན་པ་ཞིག་སློབ་གཉེར་བྱ་རྒྱུའི་ཆེད་དུ་དམིགས་ཏེ་འཛུགས་པ་ཞིག་རེད་འདུག། སྐྱབས་རྗེ་དར་མདོ་རིན་པོ་ཆེ་དེ་ཕྱི་ལོ་1951ལ་རྡོ་རྗེ་གདན་མཁན་པོ་ལ་བོད་གཞུང་གིས་བཏང་གནང་བ་རེད། དེ་ནས་ནི་དབྱར་ཁ་རྡོ་བག་ཞུ་དུས་འདི་མར་གཟིགས་ཀྱིན་གཟིགས་ཀྱིན་བསྡད་དུས་འདི་དགོས་པ་རྒྱུ་མཚན་ཆེན་པོ་ཅིག་གཟིགས་ནས། དེའི་སྐབས་ལ་དེ་ཚོང་པ་མང་པོ་ཞེ་པོ་ཅིག་ཡོད་རེད། ལ་དྭགས་ཡོད་རེད། ཀྲུང་པ་ད་འདི་ནང་ལ་བོད་རིགས་མང་པོ་ཞེ་པོ་ཅིག་ཡོད་ནས་བོད་པ་འདི་ཚོ་ལ་རང་གི་སྐད་དང་རིག་གཞུང་ཕྱིན་མེད་དུ་ཚུལ་མཐུན་ཅིག་ལབ་ཡག་མི་འདུག་དགོངས་ནས་ཨེ་ནི་ཆེད་མངགས་བོད་ཀྱི་སྐད་ཡིག་དང་ཤེས་རིག་གི་དོན་དག་ལ་བཙུགས་གནང་བ་རེད་འདུག་སྤྱིར་སློབ་གཉེར་ཁང་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་པའི་སྐད་ཡིག་དང་ཤེས་རིག་སྲུང་སྐྱོབ་ཆེད་དུ་ཡིན་པ་དང་། ཡང་དམིགས་ཡུལ་གཞན་ཞིག་ནི་ས་གནས་ཀྱི་ཡུལ་མི་ཉམ་ཐག་ཚོར་ཤེས་ཡོན་གྱི་གོ་སྐབས་བསྐྲུན་པའི་ཆེད་དུ་འཛུགས་པ་ཞིག་རེད་འདུག་འདི་ནང་ལ་སུ་ཡོད་རེད་ཟེར་ན་བོད་པ་ལས་བོད་པ་གཅིག་གཉིས་མི་ཞིག་ཡོད་མ་རེད། གང་ག་རྒྱ་གར་མི་རེད། སྐྱོ་པོ་རྐྱང་རྐྱང་། གང་ཟེར་རིན་པོ་ཆེ་སློབ་གྲྭ་བཙུགས་དགོས་ཡ་གཅིག་དེ་བོད་པའི་ཤེས་རིག་སྲུང་སྐྱོབ་བྱས། གཉིས་དེ་སྐད་ཡིག་སྲུང་སྐྱོབ་བྱས། གསུམ་པ་དེ་ཉམ་ཐག་ཡིན་ཙང་དེ་བྱས་ནས་ང་ཚོས་མི་རིགས་སུ་ཡིན་ནའི་སྐྱོ་པོ་ཡིན་ཙང་འདི་རོགས་རམ་བྱས་ནས་ད་ལྟ་དེ་སློབ་གྲྭ་ཐོན་པའི་མང་པོ་བྱུང་བ་རེད། ཐོན་ནས་འདི་འདྲའི་ཉམ་ཐག་བྱས་ནས་འདུག་པ་རྒྱ་གར་གཞུང་ཞབས་ནང་ལ་སླེབས་པ་ཞེ་དྲག་ཡོད། ད་ལྟའི་ཆར་སློབ་གཉེར་ཁང་འདིའི་ནང་གཞི་རིམ་འཛིན་གྲྭ་ནས་འཛིན་རིམ་10པ་བར་ཁྱོན་དགེ་རྒན་ལས་བྱེད་21དང་སློབ་ཕྲུག་གྲངས་200ལྷག་ཡོད་པ་དང་། སློབ་གཉེར་ཁང་དེའི་ནང་ས་གནས་ཀྱི་སློབ་གྲྭ་གཞན་དང་སློབ་ཚན་གཅིག་མཚུངས་ཁྲིད་པ་ཙམ་དུ་མ་ཟད། སློབ་གྲྭའི་འཛིན་སྐྱོང་འགན་འཛིན་དར་ཞབས་འཇམ་དཔལ་སྐལ་ལྡན་ལགས་ནས་སྐྱབས་རྗེ་དར་མདོ་རིན་པོ་ཆེའི་བཀའ་དགོངས་ལྟར་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་བོད་ཀྱི་ཤེས་རིག་གླུ་གར་དང་རོལ་མོ་སོགས་སློབ་སྦྱོང་འབུལ་བཞིན། མཐར་སློབ་གྲྭ་འདི་ནས་ཐོན་པའི་སློབ་ཕྲུག་མང་པོ་ཞིག་ལ་སོ་སོའི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་འདུག་ད་འདི་ཚང་མ་ད་སློབ་གྲྭའི་བཀའ་དྲིན་ཡིན། སློབ་གྲྭའི་སྐབས་ལ་ད་ང་ཚོའི་སློབ་གྲྭའི་རྒན་ལགས་རྒན་རྡོ་དཀར་ལགས་དང་ཁོ་རང་ཚོ་གི་ཆུང་ཆུང་སྐབས་ནས་ད་འདི་ནས་བསླབ་གནང་བ་རེད། ཨ་ནི་ཁོ་རང་ཚོས་བསླབ་གནང་བྱས་ཨ་ནི་འདི་ད་མུ་མཐུད་ནས་སྦྱང་སྦྱང་སྦྱང་ཨ་ནི་ད་ག་རུ་ཤེས་བྱས་ཨ་ནི་གངས་ལྗོངས་ཟློས་གར་ལས་ཨ་ནི་གངས་ལྗོངས་ཟློས་གར་ལ་ད་རྒན་པ་ཚོ་དང་ཁོ་རང་ཚོ་མཉམ་རྣམས་ནས་ཨ་ནི་མང་པོ་སྦྱངས་བྱས། འདི་བྱས་ད་ད་ལྟ་ཆ་ལ་ཨ་ནི་ང་རང་ད་ཕྲུ་གུ་ཆུང་ཆུང་ལ་འདི་འདྲ་བསླབ་ཀྱི་ཡོད་ལགས། ནས་ད་ད་ནི་འཛིན་གྲྭ་12ལ་དེ་ནས་དེ་རོལ་ཆ་དང་དེ་ཚོ་བོད་ཡིག་ཤེས་དེ་ཚོ་ཚང་མ་འདི་སྐུ་དྲིན་ཆེ་བཀའ་དྲིན་ཡིན། ད་ལྟ་ནམ་རྒྱུན་ཅི་མུ་སི་ཐང་ནས་སླེབས་དུས་ག་ལ་ང་བོད་པ་དེ་ཚོ་ཤེས་ཀྱི་མེད། ནམ་རྒྱུན་རྒྱབ་སྟངས་དེ་ཚོ་དེ་ནས་དེ་ལས་ཨ་ནི་དེ་བོད་ཡིག་དང་དེ་ཚོ་ཚང་མ་ཡག་པོ་ཞེ་པོ་ཤེས་སོང་། དེ་ཚང་མ་སྐུ་དྲིན་ཆེ་བཀའ་དྲིན་ཡིན། ད་ལྟའི་ཆར་འཕགས་བོད་ནང་པའི་སློབ་གཉེར་ཁང་དེ་བཞིན་སྐྱབས་རྗེ་དར་མདོ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་བསྟན་འཛིན་ལེགས་བཤད་དབང་འདུས་མཆོག་གི་གཟིགས་རྟོག་འོག་དར་ཞབས་འཇམ་དཔལ་སྐལ་ལྡན་ལགས་ནས་འཛིན་སྐྱོང་གི་འགན་བསྐྱངས་བཞེས་མུས་ཡིན་པ་རེད། དར་ཞབས་འཇམ་དཔལ་སྐལ་ལྡན་ལགས་ཁོང་སྤྱི་ལོ་1945ལོར་ལྷ་སའི་ཉེ་འགྲམ་མཐོང་དགའ་གཞིས་སྒར་ཞེས་པའི་གྲོང་ཚོ་ཞིག་ཏུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་ལྷ་སར་སློབ་སྦྱོང་གནང་རྗེས་ཕྱི་ལོ་1956ལོར་རྒྱ་གར་ཀ་ལོན་སྦུག་ཏུ་འབྱོར་ནས་སློབ་གཉེར་ཁང་འདིའི་ནང་སློབ་དགེ་དང་། ཕྱི་ལོ་1986ལོ་ནས་བཟུང་སློབ་གཉེར་ཁང་འདིའི་གཙོ་འཛིན་དང་སློབ་སྤྱི་གཅིག་ལྕོགས་གནང་བཞིན། བོད་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐོག་ཞབས་འདེགས་གང་ལེགས་ཞུ་བཞིན་ཡོད་པ་རེད། སྤྱིར་སློབ་གྲྭ་དེ་ཐོག་མར་བོད་པའི་སློབ་ཕྲུག་ཚོའི་ཆེད་དུ་འཛུགས་པ་ཞིག་རེད་འདུག་ཡིན་ན་ཡང་སློབ་གྲྭ་དེའི་ནང་བོད་པའི་སློབ་ཕྲུག་འཛུལ་ཞུགས་བྱེད་མཁན་ཉུང་དུ་ཕྱིན་པའི་རྐྱེན་གྱིས། ད་ལྟའི་ཆར་སློབ་གྲྭ་དེའི་ནང་ཕལ་ཆེ་བ་ས་གནས་ཀྱི་ཡུལ་མིའི་ཉམ་ཐག་ཕྲུ་གུ་ཚོ་ཡིན་པ་རེད་འདུག་རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།